བླ་དཀར་བརྡ་འཕྲིན་གྱི་ཚོགས་གཙོ་བཟོད་པ་ལགས་ཀྱིས་གཙོས་པའི་གི་ཚོགས་མི་སྤུན་ཟླ་ལྷན་རྒྱས་ལ་སྐུ་ཁམས་བཟང་ཞུ་གི་ཡོད། དེ་ནི་ང་ཚོ་དེ་ད་ལྟ་བརྡ་འཕྲིན་དེའི་ཚོགས་པ་གི་དྲ་ཐག་གི་ཨ་ནི་གུས་པ་ལ་དེ་ནི་མ་གོ་སྐབས་ཅིག་གནང་བྱས། ལོ་ཤས་སྔོན་ལ་གུས་པས་བསྒྱུར་བའི་གི་ཨ་ནི་དེབ་བདེན་པ་དང་འཚེ་བ་མེད་པའི་སྦྱོར་བ་ཕྱག་བཞེས་ཞེས་པ་དེའི་སྐོར་ལ་ཨ་ནི་དེ་ནི་མ་སྐད་ཆ་བཤད་ན་ཟེར་དེ་འདྲ་གསུངས་སོང་། བྱས་ཙང་ཨ་ནི་གུས་པ་ལ་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་ཏོག་ཙམ་སྔོན་ལ་དེ་ནི་མ་བཅར་གི་དྲན་སོང་། དེ་ཡང་དཀྱིལ་མ་དེ་ལས་ཀ་ཅིག་འཐེན་བྱས་དེ་འདྲ་བར་དུ་བཅར་ཐུབ་མ་སོང་། དེ་ལ་དགོངས་སེལ་ཞུ་གི་ཡོད། དེ་རིང་དེ་ནི་མ་ཨ་ནི་གུས་པས་ད་དེ་འདྲ་བླ་དཀར་ནང་ལོགས་ལ་ཚོགས་མི་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡས་དེ་ཨ་ནི་བདེན་པ་དང་འཚེ་བ་མེད་པའི་སྦྱོར་བ་ཕྱག་བཞེས་ཞེས་པ་དེ་ད་ངས་ཅིག་བསྒྱུར་བའི་གི་དེབ་ཅིག་རེད། འདི་དང་པོ་འདི་ཅིག་མ་བསྒྱུར་བའི་གི་ད་བརྒྱུད་རིམ་རིམ་པ་འདྲ་བོ་ག་འདྲས་བྱས་བསྒྱུར་རེད་འདི་དང་། ཨ་ནི་ཅིག་བསྒྱུར་བའི་སྐབས་ཀྱི་ཉམས་མྱོང་དང་། ཨ་ནི་ད་ནང་བཞིན་གྱི་ད་དེབ་འདི་ནང་ལོགས་ལ་བརྗོད་བྱ་ག་འདྲ་ཅིག་བསྟན་གྱི་ཡོད་མེད། གནད་དོན་གསུམ་གྱི་ཐོག་ལ་འདུག་སེ་བཀའ་མོལ་ཐུང་ཐུང་ཅིག་ཞུས་ན་དྲན་སོང་། གཞི་རྩའི་དེབ་འདི་དབྱིན་སྐད་ཐོག་ལ་Experiments with Truth and Non-Violence བྱས་བྱས་དེ་འདྲ་རེད། ཨ་ནི་དེ་དང་པོ་ཨ་ནི་རྩོམ་པ་པོ་ཁོང་རང་གཉིས་ཀྱིས་ཐོག་མར་དེབ་ཅིག་བརྩམས་ནས་དེ་མར་པར་སྐྲུན་བྱས། ཨ་ནི་དེའི་རྗེས་ལ་ཡང་དེབ་དེ་ཡང་བསྐྱར་འགོ་ནས་ཉམས་ཞིབ་བྱས། ཨ་ནི་ད་ནང་བཞིན་གྱི་ཕར་དེབ་དེ་ནང་ལོགས་ནས་གནས་ཚུལ་ཁ་གསབ་བྱས་དང་དེ་འདྲའི་གི་ཐོག་ནས་ཨ་ནི་བསྐྱར་དུ་འདུག་བྱས་བྱས་པར་སྐྲུན་པར་འགྲེམས་གཉིས་པ་དེ་བྱས་པ་དེ་འདྲ་ཅིག་རེད། ཨ་ནི་པར་འགྲེམས་གཉིས་པ་དེ་དང་པོ་དེ་ཧིན་དི་ལ་ཧིན་དི་སྐད་ལ་ཡང་ཁ་ཚུར་བསྒྱུར་ཡོད་རེད། ད་དེ་འདྲ་རྩོམ་པ་པོ་གཉིས་ངོ་སྤྲོད་འདྲ་མདོར་བསྡུས་ཅིག་ཞུས་པ་ཡིན་ན། ཁོ་རང་གཉིས་རྒྱ་གར་གྱི་མངའ་སྡེ་གུ་ཇུ་ར་ཏི་ཡར་བ། གུ་ཇུ་ར་ཏི་གི་ད་བཟའ་མི་གཉིས་རེད། ཁྱོ་ག་སྐྱེ་དམན། ཨ་ནི་ཁོ་རང་གཉིས་ཀྱི་ཆེད་ལས་དེ་སྤྱིར་བཏང་ཨེམ་ཆི་བྱས། དེ་འདྲ་ཌོག་ཊར་བྷ་སི་ཀར་བྷི་ཡ་སི་དང་ཨ་ནི་ཌོག་ཊར་ར་ཇི་ནི་བྷི་ཡ་སི་བྱས། ཁོ་རང་གཉིས་ཅིག་1937ལ་འདུག་སེ་འཁྲུངས་བྱས། ཁོ་རང་གཉིས་ཆ་དེ་རེད། ག་རེ་ཟེར་ལོ་མཉམ། བྱས་ཙང་ཁོང་གཉིས་ཆེད་ལས་དེ་ག་རེ་ཟེར་ན་ད་ཁོ་རང་གཉིས་ཨེམ་ཆི་བྱས་བྱས་དེ་འདྲ་རེད་ཤག་ཡིན་ནའི་ཁོ་རང་གཉིས་ཀྱི་དེ་ནམ་རྒྱུན་ད་དོ་སྣང་ཡོད་ས་ཟེར་དགོས་རེད། དབྱིངས་ཡོད་ས་དེ་ཨ་ནི་དེ་འདྲ་ལྟ་གྲུབ་དང་དེ་འདྲའི་གི་ཐོག་ལ་ཨ་ནི་ལྷག་པར་དུ་སེམས་ཁམས་རིག་པ་གི་ཐོག་ལ་དེ་ཡོད་ཙང་ཨ་ནི་ཁོ་རང་གཉིས་ཀྱི་དེ་འདྲ་སྨན་བཅོས་བྱེད་ཡས་དེ་སེམས་ཁམས་ཀྱི་ནད་བཅོས་ཡས་དང་ཨ་ནི་ད་ནང་བཞིན་གྱི་ད་གཙོ་བོ་དེ་ཁོ་རང་གཉིས་ཀྱི་ཆེད་ལས་དེ་གཤག་བཅོས་བྱེད་ཡས་ཀྱི་དེ་འདྲའི་གི་ཨེམ་ཆི་བྱས། ཡིན་ན་ཨ་ནི་སེམས་ཁམས་ཀྱི་ན་ཚ་དང་འབྲེལ་ཡོད་ཐོག་ལ་དོ་སྣང་ཡོད་པ། ཨ་ནི་དེ་གི་ཐོག་ནས་ད་ལྟ་རྒྱ་གར་ནང་ལོགས་ལ་གནའ་རབས་ཀྱི་ལྟ་གྲུབ་དང་ཨ་ནི་ཉེ་རབས་ཀྱི་ལྟ་གྲུབ། ཨ་ནི་བསམ་བློ་བ། འོ་དེ་འདྲའི་གི་ད་ཅིག་སེམས་ཁམས་ཀྱི་རྣམ་གཞག་དང་འབྲེལ་བའི་གི་ཐོག་ལ་དོ་སྣང་གནང་བྱས་དེ་འདྲ་རེད་ཤག་དེ་ནི་ཨ་ནི་རིམ་པས་ད་ལྟ་རྒྱ་གར་ནང་ལ་ཉེ་རབས་ཀྱི་ཨ་ནི་ཀྲིཤ་ན་མུ་ཏི་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ད་ཛེན་གྱི་བསམ་གཏན་གྱི་ཆོས་ལུགས་ཀྱི་སྐོར། ཨ་ནི་ད་ག་ནང་བཞིན་གྱི་ཀ་ཤི་མིར་གྱི་ལྷ་ཆེན་པོ་གི་ཨ་ནི་ལྟ་གྲུབ་ཡར་བ་བརྒྱུད་པ་དེ་འདྲས་བྱས་བྱས། ཨ་ནི་རིམ་པས་ཨ་ནི་བོད་ཀྱི་གསང་སྔགས་དང་ཨ་ནི་ནང་པ་སངས་རྒྱས་ཐེག་ཆེན་གྱི་ད་ལྟ་གྲུབ་ལ་འདུག་སེ་དོ་སྣང་སླེབས་བྱས། དེ་ནི་1987ལ་ནི་རྡ་རམ་ས་ལ་ལ་འདུག་སེ་སླེབས། ཨ་ནི་དེ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཇལ། ཨ་ནི་དེ་སྐབས་དེ་དུས་ཙམ་པ་ཅིག་གླིང་རིན་པོ་ཆེ་དང་ཨ་ནི་དེ་འདྲས་མཇལ་འཕྲད་བྱས་བྱས། དེ་ནས་བྱས་བྱས་ནི་ཅིག་བོད་པ་དང་འདུག་སེ་འབྲེལ་བ་བྱུང་རྒྱུ་དེ་འདྲ་ཅིག་རེད། ཨ་ནི་ཅིག་དེ་འདྲ་ད་དེ་ནི་1987དེ་ནི་ནི་འབྲེལ་བ་བྱུང་བའི་སྐབས་སུ་ཁོ་རང་གཉིས་ཀྱིས་ད་ཅིག་སེམས་དམིགས་བསལ་གྱི་ག་རེ་ཟེར་དགོས་རེད་ད། བོད་པ་ལ་སེམས་ཐག་ཉེ་བོ་གི་ཚོར་བ་སླེབས་ཡས་དང་། ཨ་ནི་ལྷག་པར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རེད། ཨ་ནི་སྐབས་དེ་དུས་ཙམ་པ་གླིང་རིན་པོ་ཆེ་གི་སྐུ་ཡོན་དང་དེ་འདྲ་འདི་ཧང་འདྲ་ཞིག་སང་བྱས། ཨ་ནི་ནང་པ་གི་ད་གསང་སྔགས་དང་ཨ་ནི་དེ་འདྲའི་གི་ཐོག་ལ་སློབ་སྦྱོང་བྱས། ཨ་ནི་སྒོམ་ཉམས་ལེན་སློབ་སྦྱོང་བྱས། དེ་ནི་ཕར་བྱས་ནས་ད་རིམ་པས་ཨ་ནི་བོད་ཀྱི་རྩ་དོན་འཐབ་རྩོད། མི་རིགས་ཀྱི་བདེན་མཐའ་དང་མི་རིགས་ཀྱི་བདེ་སྡུག་ཐོག་ལ་དཔེ་སེམས་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱོག་གི་དེ་འདྲ་རེད་ཤག་དེ་དང་དེ་ནས་བྱས་བྱས་ཨ་ནི་དེ་འདི་བར་དུ་ད་མུ་མཐུད་ནས་ཨ་ནི་བོད་དོན་ལ་རྒྱབ་སྐྱོར་དང་། ཨ་ནི་ཁོང་རང་ཉིད་བོད་དོན་དང་འབྲེལ་བའི་བོད་དང་འབྲེལ་བའི་ཨ་ནི་༸གོང་ས་མཆོག་དང་འབྲེལ་བའི་གི་ད་དེབ་དེ་འདྲ་མང་པོ་ཞེ་པོ་ཅིག་འདུག་ཚེ་བརྩམས་བྱས་དེ་འདྲ་རེད། བྱས་ད་ངས་བསྒྱུར་ཡས་དེ་བརྒྱུད་རིམ་འདྲ་བོ་དེ་ག་རེ་ཟེར་ན། 2014་གི་སྤྱི་ཟླ་2་པའི་ཚེས་11་ནས་14་བར་དུ་ད་ལྟ་རྒྱ་གར་གྱི་མངའ་སྡེ་གུ་ཇུ་ར་ཏི་གི་མངའ་སྡེ་གི་གྲོང་ཁྱེར་བ་རོ་ཌ་ལབ་ཡས་དེ་ལ་བོད་རིགས་མཐོ་རིམ་སློབ་མའི་གི་ཚོགས་ཆེན་ཅིག་ཚོགས་པ་རེད། ཚོགས་ཆེན་ཐེངས་བརྒྱད་པ་དེ། དེའི་སྐབས་སུ་ང་སྤྱི་ཁྱབ་འབྲེལ་མཐུད་པ་བྱས། ནི་ཚོགས་ཆེན་ཚོགས་པའི་སྐབས་སུ་ང་ཚོ་སྡིངས་ཆ་སྒང་ལ་བསྡད་པའི་སྐབས་སུ། སྡིངས་ཆ་ནང་ལོགས་ལ་སྐུ་མགྲོན་གཙོ་བོ་དེ་ཁོང་རང་ཕེབས་སོང་། རྒྱ་གར་ཅིག་རྒྱ་གར་ད་དགུང་ལོ་བགྲེས་པོ་རེད་བ། དེ་ཁོང་རང་ཕེབས་སོང་། ཨ་ནི་དེ་འདྲ་གཞན་པ་ཅིག་ཕེབས་སོང་། དེ་ནི་ང་འདི་སྤྱི་ཁྱབ་འབྲེལ་མཐུད་པ་ཡིན་དུས་ཙམ་པ་སྡིངས་ཆ་སྒང་ལ་འདུག་ཚེ་བང་བསྒྲིགས་བསྡད་ཡོད་རེད་བ། ཨ་ནི་དེ་ནི་ང་དེ་འདྲ་ཁོ་ཚོ་ངོ་སྤྲོད་བྱེད་དུས་ཙམ་པ་ཝཱ་ར་ཎ་སི་ནས་འདུག་ཚེ་ཅན་རེད། ལ་དེ་ད་ཝཱ་ར་ཎ་སི་ནས་སློབ་སྦྱོང་བྱེད་མཁན་ཡིན་ན་ནི་དེ་བོད་ཡིག་དང་ད་དེ་འདྲའི་གཙོ་བོ་ཨ་ནི་བོད་ཀྱི་རིག་གནས་ཐོག་ལ་སློབ་སྦྱོང་བྱེད་ཀྱི་ཡོད་པ་དེ་ཁོང་རང་གིས་མཁྱེན་གྱི་ཡོད་ས་རེད། ནི་སོང་ཙང་ནི་སྡིངས་ཆ་སྒང་ལ་ནི་ང་ལ་ཡིན་གཅིག་དེབ་ཅིག་ཡོད། དེ་བོད་སྐད་ལ་བསྒྱུར་དགོས་ཡོད་ཟེར་དེ་འདྲ་གསུངས་སོང་། ཨ་ནི་དེའི་རྗེས་ལ་ད་ང་ཚོ་ཅིག་གི་ཚོགས་འདུ་ཚར་བའི་རྗེས་ལ་ཡང་བསྐྱར་ང་སྐད་བཏང་བྱས་ནི། རྦད་དེ་དོ་དོ་ནན་ཏན་བྱས་ནས་དེབ་ཅིག་བྲིས་ཡོད། དེ་ཡིན་གཅིག་བོད་སྐད་ལ་བསྒྱུར་དགོས་ཡོད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ད་ནང་བཞིན་གྱི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དེ་བོད་སྐད་དེ་སླེབས་ཐུབ་ན་དཔེ་སྐད་དེ་ག་རེ་ཟེར། ད་དེ་ཁྱེད་རང་གིས་དབྱིན་ཇི་ཐོག་ལ་བྲིས་རེད། ད་རིམ་པས་བོད་སྐད་དུ་ཨ་ནི་སླེབས་དགོས་ཡ་ཅིག་ཡང་རེད་ཤག་ཟེར་དེ་འདྲ་གསུངས་སོང་། ཡིན་དུས་ཨ་ནི་དེ་འདྲ་གསུངས་རེད། དེ་ང་ལ་ཅིག་གི་ད་སྐབས་དེ་དུས་ཙམ་པ་བས་བསྒྱུར་གྱི་ཡིན་དང་མིན་ཟེར་ཡས་ཁོ་རང་མེད་པའི་ཐོག་ནས་བསྒྱུར་དགོས་ཡས་ཟེར་བྱས་བྱས་དེ་འདྲ་གསུངས་སོང་། ད་དེ་ང་དེ་དུས་ཙམ་པ་བསྒྱུར་དེ་གང་ཟེར་ན་ཅིག་ཚིགས་བཅད་འགྲོ་དེ་འདྲ་དང་དེ་འདྲ་དབྱིན་ཇི་ནང་ལོགས་ལ་ཀོ་ཊེ་ཤན་ལབ་ཀྱི་རེད་བ། དེ་འདྲ་དང་ཨ་ནི་རྩོམ་ཐུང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 ་དེ་འདྲ་མེད་འདུག་དེབ་དེ་དུས་དེ་ངས་ལ་ང་བསྒྱུར་མྱོང་མེད། ཨ་ནི་ཡིན་ནའི་ད་ངས་ལྟ་ཆོག་དེ་འདྲས་དེ་ཅིག་དེབ་ཅིག་དང་པོ་དེབ་ཁོ་རང་དབྱིན་ཇིའི་ནང་ལ་དེབ་ཁོ་རང་ངས་མཐོང་མྱོང་ཡོད་མ་རེད་བ། ཨ་ནི་དེ་ནི་ཉི་མ་གཉིས་པ་དེ་ལ་ང་ཚོ་ཁོ་རང་གི་དེ་འདྲ་དེ་ཁང་པ་ཁྱིམ་ཚང་ལ་འདུག་བྱས་དགོང་དག་གི་ཞལ་ལག་ལ་འདུག་བྱས་སྐད་བཏང་སོང་། ཨ་ནི་ཞལ་ལག་འདུག་བྱས་དུས་ཙམ་པ་ད་ནང་གི་ཞལ་ལག་རྦད་དེ་ནང་ལ་སླེབས་པ་རང་དེ་རེད་ཤག་བོད་པ་གི་ད་ང་རང་ཚོ་དཀྱིལ་འཁོར་དང་ད་ནང་བཞིན་གྱི་ཅིག་བོད་པ་གི་ད་ལྟ་ཐིམ་པ་སྤུན་བཞི་དང་དེ་ཚོ་ཡོད་རྒྱུ་ཡོད་རེད་བ། འོ་དེ་འདྲས་ཀྱི་བོད་པ་དང་འབྲེལ་བའི་གི་ད་ཅིག་གི་གྱང་ལ་ཅིག་འཆང་བཞག་ཡ་དེ་འདྲ་མང་པོ་ཞེ་པོ་ཅིག་བྱས་བྱས་གང་ལྟར་བོད་པ་དེ་བོད་པ་ལབ་དུས་ཙམ་པ་ད་བོད་པ་དང་ལྷག་པར་དུ་བོད་དོན་འཐབ་རྩོད་ལ་སེམས་ཁུར་ཞེ་པོ་ཅིག་གནང་མཁན་ཅིག་རེད་འདུག་ཆ་ཚང་དེ་འདྲས་ཡིན་ཙང་དེ་འདྲ་རེད་ཤག་དེ་ང་ཚོ་ཁ་ལག་ད་དེ་གུ་ཇུ་ར་ཏི་གི་ཁ་ལག་དེ་ཏོག་ཙམ་མངར་མོ་འདྲ་ཅིག་ཡོད་རེད། ཁོ་ཚོ་གི་མངར་ཤས་དེ་ཤུགས་ཆེན་པོ་ཞིག་འདུག་དེ་འདྲ་བྱས་བྱས་དགོང་དག་ཁ་ལག་ཟ། ཨ་ནི་དེ་ནི་ཉི་མ་ཁ་ཅིག་ང་ཚུར་མ་སླེབས་སྔོན་ལ་ཨ་ནི་དེ་ངས་དེབ་ཀྱི་བསྒྱུར་ཡས་དེ་ཁས་ལེན་པ་རེད། ཨ་ནི་སྐབས་དེ་དུས་ཙམ་པ་ང་ལ་དེ་འདྲ་དེབ་དབྱིན་ཇི་གི་དེབ་དེ་བྱས། ཨ་ནི་དེ་མཉམ་དུ་དེ་འདྲ་ཅིག་སྒོར་མོ་300་བྱས། ཨ་ནི་རྟེན་འབྲེལ་ཡིན་ཟེར་ཁོ་ཚོ་གི་དེ་འདྲ་ལྕགས་ཀྱི་དངུལ་ལོར་དངུལ་ཡོད་བ། ལྕགས་སྒོར་ལྕགས་ལོར་དེ་འདྲ་ཅིག་འདུག་ཟེར་སྒོར་མོ་3་རེ་ཅིག་འདུག་ཟེར་སྤྲད་སོང་། དེ་འདྲས་བྱས་བྱས་ད་ངས་བསྒྱུར་ཡས་བྱས་དང་བླངས་ཨ་ནི་འདུག་བྱས་རེད། ཨ་ནི་དེ་ནི་སྐབས་དེ་དུས་ཙམ་པ་ང་སློབ་སྦྱོང་བྱས་དང་བྱེད་བཞིན་པ་དེ་འདྲ་རེད། ཨ་ནི་དེ་ནི་2014་བྱས། དེ་ནི་15་ནས་དེ་ངས་དེ་ད་14་དེ་ནི་མར་ཀློག་དེ་འདྲ་བྱས་པ། ད་དང་པོ་ཀློག་པའི་སྐབས་སུ་ཀློག་ཨ་ནི་དེ་ནི་མར་ད་རིམ་པས་བྱས་ནས་ཅིག་བསྒྱུར་ཡས་བྱས་པའི་སྐབས་སུ་འདི་རེད་ཤག་ད་བསྒྱུར་བའི་སྐབས་སུ་ད་ང་ཚོ་ཅིག་དང་པོ་ཀློག་ཨ་ནི་དེ་ནི་བསྒྱུར་ཡས་བསྒྱུར་དགོས་བསམ་པ་འདྲ་བོ་ཅིག་ཡོད་རེད། དེ་ཡིན་ནི་ད་ངས་དེ་མར་དེབ་དེ་ཀློག་ཡོང་དུས་ཙམ་པ་དང་པོ་དེབ་ཁོ་རང་མགོ་ཚོས་ལ་དཔེ་མི་སྲིད་པའི་ཁག་པོ། གང་ཡིན་ཟེར་ན་ཅིག་གི་དེ་འདྲ་དེབ་དེ་ཨ་ནི་ཁོ་རང་བཟའ་ཚོ་གཉིས་ཀྱི་ ལོ་6་ཙམ་ཅིག་ཉམས་ཞིབ་བྱས་ནས་དེ་འདྲ་བྲིས་ཡོད་རེད་འདུག་ཨ་ནི་མ་ཟད་ད་དེབ་འདི་ནང་ལོགས་ལ་ཅིག་དབྱིན་ཇི་གི་འགྲོ་སྟངས་ཅིག་ཡོད་རེད་བ། བྱས་ཙང་དབྱིན་ཇི་གི་འགྲོ་སྟངས་དེ་ཚོ་ནམ་རྒྱུན་ང་ཚོས་ཅིག་དེང་དུས་ཀྱི་དབྱིན་ཇི་གི་འགྲོ་སྟངས་ལས་སླ་བོ་རང་མིན་པ་བྱས་བྱས། ཨ་ནི་ཐ་སྙད་དང་དེ་ཚོ་ཡིན་ན་ཨ་ནི་ཅིག་གི་ཏོག་ཙམ་ག་རེ་ཟེར་ན་གོ་ཁག་པོ། ཨ་ནི་ཅིག་འདིའི་ནང་ལོགས་ལ་ཨ་ནི་གནད་དོན་མང་པོ་ཅིག་ང་ཚོ་བོད་སྐད་ནང་ལོགས་ལ་ག་རེ་ཟེར་བ་རེད། དེ་འདྲ་ཚིག་ཉུང་ལ་དོན་མང་བ་ལབ་བྱས་པ། འོ་དེ་འདྲའི་གི་ཐོག་ནས་བྲིས་རྒྱུ། ཨ་ནི་ཚིག་གི་དབྱིན་ཇི་གི་ཚིག་དེ་Classic English ལབ་ཀྱི་འདུག་གནའ་བོའི་གི་རྩོམ་གྱི་འགྲོས་དེ་ད་ཁོ་ཚོ་མི་རབས་རྦད་དེ་འདི་རེད་བ། རྙིང་པ་གི་རེད་བ། ཨ་ནི་ངས་ཅིག་གི་དེ་འདྲ་གོང་ས་མཆོག་གིས་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། ཨ་ནི་ཕྱི་ཡུལ་དུ་རང་དབང་། དེ་དང་ཕྱོགས་མཚུངས་པའི་ཐོག་ནས་དེ་འདྲ་སྙིང་རྗེ། དེ་འདྲ་སྙིང་རྗེ་རོལ་མཚོ། འོ་འདི་ཚོ་གི་གོང་ས་མཆོག་གི་རྣམ་ཐར་དེ་ཚོ་བྱས། ཨ་ནི་དེ་མིན་པའི་གི་ད་དེ་འདྲ་གསུམ་བཅུའི་དུས་དྲན་དང་། ཨ་ནི་ད་ནང་བཞིན་གྱི་ད་ཕྱི་རྒྱལ་ཅིག་ད་མི་རིགས་གཞན་ལ་ཨ་ནི་ཡོངས་གྲགས་ཀྱི་བཀའ་སློབ་གནང་བཞག་རྒྱུ་གི་གསུང་འཕྲིན་རེད། ཨ་ནི་འདི་དང་འབྲེལ་ཡོད་ཀྱི་ད་སྐུ་མདུན་གྱི་དེ་འདྲ་སྐུ་མདུན་སྐོར་གོང་ས་མཆོག་སྐོར་ལ་བྲིས་བཞག་རྒྱུ་གི་ཨ་ནི་ཅིག་གཞན་མ་གི་ད་དེ་འདྲ་པོ་དེ་འདྲ་འདི་ལ་ཡ་ཅེ་ལ། Political Philosophy of His Holiness Dalai Lama ལ་དེབ་ཅིག་འདི་ཚོ་འདུག་སེ་ཀློག་བྱས། ཨ་ནི་དེ་ཚོ་རིམ་པས་འདུག་སེ་ཀློག་ཡོང་དུས་ཙམ་པ་དེ་དེ་འདྲ་དེབ་འདི་ནང་ལོགས་ལ་བྲིས་རྒྱུ་གི་གནས་ཚུལ་དེ་ཚོ་འདུག་སེ་ཁ་གསལ་དུ་གསལ་དུ་འགྲོ་བ་དེ་འདྲ་བྱུང་སོང་། བྱས་ཙང་འདི་ཡིན་ཙང་བརྒྱུད་རིམ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ངས་བྱས་ལེའུ་རེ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 ་འདུག་སེ་བྱས་ནས་མར་བསྒྱུར་བ་དེ་འདྲ་རེད། ད་འདི་བསྒྱུར་བའི་སྐབས་སུ་དང་པོ་གཅིག་བསྒྱུར། དེ་ནས་ཞུ་དག་གཅིག་བཏང་། ཡང་བསྐྱར་འགོ་ནས་གཅིག་བསྒྱུར། དེ་ནས་ཞུ་དག་བཏང་། དེ་ནས་ཕ་ཡི་དབྱིན་ཇི་གི་མ་དཔེ་དང་ནི་བོད་ཡིག་གི་མ་དཔེ་གཉིས་དེ་འདུག་སེ་ད་འགྱུར་མ་གཉིས་བསྒྱུར་རྒྱུ་གཉིས་དེ་འདུག་སེ་ལྟ་བྱས། ཨ་ནི་དེའི་ནང་ལོགས་ལ་ད་ག་འདྲའི་ག་ཚད་ཅིག་སླེབས་ཀྱི་འདུག་ཆད་ལྷག་འདྲ་བོ་ག་འདྲ་འདུག་འོ་དེ་འདྲ་ལྟ་གིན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 ་བྱས་ནས་འདུག་སེ་བསྒྱུར་བ་དེ་འདྲ་ཅིག་ཡིན། དེ་ཡིན་དུས་ཙམ་པ་ད་བསྒྱུར་གྱི་ལས་དོན་བྱེད་ཡ་ཡིན་ན་ཨ་ནི་གནད་འགག་ཆེ་ཤོས་ཅིག་ག་རེ་རེད་འདུག་ཟེར་ན། དང་པོ་དེ་བསྒྱུར་ཡས་ལ་ཨ་ནི་ཆོད་སེམས་བརྟན་པོ་ཞེ་པོ་ཅིག་ཡོད་དགོས་གོ། ད་བསྒྱུར་ཡས་ཀྱི་ཆོད་སེམས་བརྟན་པོ་དེ་ཡོད་དགོས་དེ་ག་རེ་ཟེར་ན། ང་རང་ཚོ་བོད་སྐད་ལ་ཆ་འཛིན་པ་ཡིན་ན་ད་སྤྱིར་བཏང་བོད་ཀྱི་རིག་གཞུང་ནང་ལོགས་ནས་ཅིག་གཞུང་ལུགས་ཀྱི་རིག་གཞུང་འགྲོ་ཇི་ལྟར་རིག་གཞུང་ནང་ལོགས་ལ་ང་ཚོ་གི་འགྱུར་གྱི་རིག་གཞུང་དེ་བོད་སྐད་ལ་ཕྱུག་པོ་ཞེ་པོ་ཅིག་རེད་བ། ད་ང་རང་ཚོ་བོད་པ་ལ་དམིགས་བསལ་གྱི་བསྒྱུར་ཡས་ཀྱི་རྩལ་ཅིག་ཡོད་དགོས་འགྲོ་གི་རེད། ད་ཡིན་ན་སྐད་ཡིག་གཞན་དང་གཞན་འཕྲད་ཡོང་དུས་ཙམ་པ་ཡང་ང་རང་ཚོ་དཀའ་ངལ་དེ་ཡོད་བསྡད་པ་ཅིག་རེད་ཤག་གང་ལྟར། དེ་ཡིན་ཙམ་པ་ཅིག་ངས་བསྒྱུར་གྱི་ཡིན་བསམ་པའི་གི་ཆོད་སེམས་བརྟན་པོ་ཅིག་ཡོད་གི། ཨ་ནི་ཆོད་སེམས་འདི་ཡང་ད་དེ་འདྲ་ང་རང་ཚོ་དབྱིན་ཇི་ནས་ཚུར་བོད་སྐད་ལ་བསྒྱུར་དུས་ཙམ་པ་ད་བོད་ཡིག་ཀློག་པ་པོ་ཚོ་ལ་ཨ་ནི་ཅིག་དབྱིན་ཇི་ནང་དབྱིན་ཇི་མི་ཤེས་མཁན་བོད་ཡིག་ཀློག་པ་པོ་ཚོ་ལ་ཕན་གྱི་རེད་བསམ་པའི་གི་བསམ་པ། ཨ་ནི་ང་རང་ཚོ་མི་རིགས་རང་གི་ཨ་ནི་སྐད་ཡིག་ལ་སྐད་ཡིག་གི་དེ་ཕྱུག་ཏུ་འགྲོ་གི་རེད་བསམ་པའི་གི་བསམ་བློ། འདི་དང་ཕྱོགས་མཚུངས་པའི་ཐོག་ནས་ཨ་ནི་མ་འོངས་པ་མི་རབས་ཕྱི་མ་ཚོ་གི་ང་རང་ཚོ་གང་ལྟར་ལོ་རྒྱུས་ཀྱི་དེབ་ཅིག་ཡིན་དུས་ཨ་ནི་ཁོ་ལོ་རྒྱུས་ཀྱི་སྟེང་ནས་ལྷག་བསྡད་ཀྱི་རེད་བསམ་པའི་གི་བསམ་བློ་དེ་འདྲའི་གི་གང་ལྟར་ཅིག་ཀུན་སློང་ཟེར་ན་རེད། ཨ་ནི་ཆོད་སེམས་ཅིག་འཁྱེར་བྱས་འདུག་སེ་བསྒྱུར་དགོས། ཨ་ནི་གཉིས་པ་དེ་ག་རེ་ཟེར་ན་བཟོད་སྒོམ་རེད། ད་བཟོད་སྒོམ་ཞེ་པོ་ཅིག་དགོས་ཡའི་གནད་འགག་ཞེ་པོ་ཅིག་རེད་ཟེར། བསྒྱུར་གྱི་ལས་ཀ་ཅིག་བཟོད་སྒོམ་མེད་པ་ཡིན་ན་གང་ཟེར་ན། ད་དབྱིན་ཇི་ནང་ལོགས་ལ་སོ་སོའི་དབྱིན་ཇི་ནང་ལོགས་ལ་ཀློག་པ་ཡིན་དུས་དོན་དག་དེ་དབྱིན་ཇི་ནང་ལོགས་ལ་ཤེས་ཚར་བ། ད་འདི་ག་ཟེར་ན་བསྒྱུར་ཡས་ཡིན་པ་སོང་ཙང་དབྱིན་ཇི་ནང་ལོགས་ལ་ང་ཚོས་ནམ་རྒྱུན་མིག་ཤུར་བརྒྱབ་བྱས་ཀློག་པ་ཙམ་མ་ཡིན་པའི་དཔེ་ཞིབ་ཚགས་པོ་ཞེ་པོ་ཅིག་ཚིག་རེ་རེ་ལ་བསམ་བློ་བཏང་ནས་ཀློག་དགོས་རེད་བ། ཀློག་པ་ཡིན་དུས་ད་དབྱིན་ཇི་ནང་ལོགས་ལ་དེ་གོ་དེབ་དེ་དབྱིན་སྐད་ཐོག་ལ་སོ་སོ་གི་ངོས་ནས་ད་གོ་བ་ཟེར་ན་རེད། དེ་ཚོ་གཏིང་འདྲ་བོ་ཅིག་ཆ་ཚང་ཅིག་ལོན་པ་ཡིན་དུས། ད་དེ་བོད་སྐད་ལ་ཕར་བསྒྱུར་ག་འགྲོ་དུས་ཙམ་པ་ག་ལོག་རེད། བསམ་བློ་ཅིག་གཉིས་པ་ཅིག་མ་བཏང་བ་ན་དེ་སོ་སོས་ཤེས་རྒྱུ་ཅིག་ཡང་བསྐྱར་འགོ་ནས་ལབ་ཀྱི་ཡོད་པའི་བཟོ་འདྲ་ཅིག་ཨ་ནི་དེ་འདྲའི་གི་དཀྱིལ་མ་ལ་ཡང་དེ་ཡིད་ཐང་ཆད་དེ་འདྲ་ཏོག་ཙམ་ཡོང་གི་འདུག་ད་ཅིག་གི་ཁ་ཉོབ་སྣང་སྐྱེ་ཡ་དང་། ཨ་ནི་དེ་ནི་དཀའ་ལས་ཁག་ཡོང་ཡ་དང་དེ་འདྲ་མང་པོ་ཡོང་གི་འདུག་ད་ཁོ་དཔེ་བྱས་ན་ངས་དེ་བསྒྱུར་བའི་ནང་ལོགས་ལ་ལོ་3་ཙམ་ཅིག་འགོར་རེད། ད་སློབ་སྦྱོང་བྱེད་ཀྱིན་བྱེད་ཀྱིན་མཉམ་དུ་དུས་ཚོད་སྟོང་པ་བེད་སྤྱོད་བཏང་བྱས་བསྒྱུར་ཡོང་དུས་ཙམ་ལོ་3་ཙམ་ཅིག་འགོར་ཡོད་རེད་བ། བྱས་འདི་ཡིན་དུས་ཙམ་པ་ད་དང་པོ་དེ་ཆོད་སེམས་བརྟན་པོ་དགོས། གཉིས་པ་དེ་ནི་ཅིག་བཟོད་སྒོམ་ཆེན་པོ་དགོས། ད་གསུམ་པ་དེ་ག་རེ་ཟེར་ན་ནི་བསྒྱུར་གྱི་ལས་དོན་ལ་ཞུགས་པའི་སྐབས་སུ། རྒྱབ་ལྗོངས་ཀྱི་གནས་ཚུལ་ལ་ཡིན་གཅིག་སློབ་སྦྱོང་ཞུ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་རིང་ངས་ད་ཞུ་ཡས་དེ་འདྲ་ཅིག་ཡིན། ཨ་ནི་གུས་པ་ལ་འདུག་བྱས་བྱས་དེ་ནི་མ་དེ་གུས་པས་བསྒྱུར་བའི་གི་དེབ་དེ་ངོ་སྤྲོད་ཞུ་ཡས་ཀྱི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དེ་དང་མཉམ་དུ་དེ་འདྲ་ངས་རྗེས་ལ་ཨ་ནི་དེ་དེབ་དེ་གི་PDF་དེ་འདུག་ཟེར་དེ་ནི་ཕུལ་ཡོང་གི། ཨ་ནི་རྣམ་པ་ཚོས་ཡང་ཅིག་གི་དུས་ཚོད་ཁོམ་པ་དང་དེ་འདྲ་བྱུང་བ་ཡིན་ན་ཨ་ནི་དེབ་དེ་འདུག་སེ་ཀློག་གནང་རོགས་གནང་ཟེར་ཞུ་གི་ཡོད། ད་དེའི་ནང་ལོགས་ལ་དེབ་དེ་ལ་ཤོག་གྲངས་དེ་འདྲ་ཅིག་ཡོད་རེད། ཤོག་གྲངས་རྦད་དེ་500་500་ལྷག་ཙམ་ཞིག་ཡོད་རེད་ར། འོ་དེ་འདྲ་ཅིག་རེད། ཨ་ནི་བོད་ཡིག་འདི་ཤོག་གྲངས་300་ལྷག་ཙམ་400་མ་ཟིན་ཙམ་དེ་འདྲ་ཅིག་ཡོད་རེད། ལགས་སོ། ཐུགས་རྗེ་ཆེ། ཨོ། རིག་འཛིན་ལྷ་འདྲེ་ལགས་ཐུགས་རྗེ་ཆེ། ད་གཏམ་བཤད་ཚང་མ་ཉན་ཚར་ཡིན། ཐུགས་རྗེ་ཆེ། ད་རྦད་དེ་དེབ་དེ་ས་ན་ཉིན་ནས་རག་ད་རག་སོང་སྟེ། དེབ་ཁོ་རང་རག་སོང་སྟེ། ཨ་ནི་ཀློག་ཡ་ཏོག་ཙམ་ཏོག་ཙམ་ཅིག་ནས་ད་བཞག་བཞག་ཡིན་པ། ད་དེ་རིང་ཁྱོད་རྦད་དེ་མ་གསུང་བཤད་གནང་དེ་དེབ་དེ་ཡིན་གཅིག་མིན་གཉིས་ཅིག་ཆ་ཚང་བ་ཞིབ་ཚགས་པོ་ཅིག་ནས་ཅིག་ཀློག་དགོས་ཡ་ཅིག་རེད་ཤག་ད་ཀློག་གི་ཡིན་ད། འོ། ཨ་ནི་རིག་འཛིན་ལགས་དེ་ཁ་སང་ད་ལྟ་འདི་ག་རེ་ཟ། དེབ་ད་ལྟ་གི་ཁྱོད་དེབ་བསྒྱུར་རྒྱུ་དེ་ང་ཚོའི་ཚོགས་པ་ནང་ལ་ནི་PDF་གནང་གི་ཡིན་ཟེར། འོ་ད་དེ་ཅིག་གནང་རོགས་གནང་། འོ་ལགས་སོ། ཡ་ཡ། འོ་ད་PDF་འདི་ལ་སླེབས་འདུག་སླེབས་འདུག་འོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་གསུང་བཤད་གནང་། ཨ་ནི་འདི་ག་རེ་ཟ། PDF་ད་ཆ་ཚང་རྦད་དེ་གནང་སོང་བ། ད་ཐུགས་རྗེ་ཆེ། ད་ཧ་ལས་པ་ཐུགས་རྗེ་ཆེ་ཞུ་གི་ཡོད། ཡིན་དེ་ཨ་ནི་དེ་འདྲའི་གི་རྩོམ་འབྲི་གི་ཐོག་ནས་འདུག་སེ་བྲིས་ཡོང་དུས་ཙམ་པ་ཨ་ནི་གཅིག་གི་མ་རྩོམ་གྱི་བརྗོད་བྱ་ཧྲིལ་པོ་རྦད་དེ་ཧ་ཅང་གི་ཚགས་དམ་པོ་གི་ཐོག་ནས་ཚགས་དམ་པོའི་རྦད་དེ་བརྗོད་པ་གིས་བཅིངས་པ་ཡིན་པ་བྱས། ཨ་ནི་རྗོད་བྱེད་ཀྱི་ཐ་སྙད་ཡིན་པ་ཡིན་ན་རྒྱུན་ཆད་ཀྱི་ང་རང་ཚོའི་དབྱིན་ཇིའི་གི་མིང་ཚིག་དེ་འདྲ་ཉུང་ཉུང་། ཨ་ནི་དབྱིན་ཇིའི་གི་ཐ་སྙད་དེ་ཚོ་ཡིན་ན་དཔེ་མི་སྲིད་པའི་ཅིག་ཁོ་སྲིད་དོན་ཚན་རིག་ད་ལྟ་ཨ་ནི་ད་ག་ནང་བཞིན་ཁོ་ལྟ་གྲུབ་ཤེས་པ་དེ་ལྟ་གྲུབ་ཀྱི་གཞུང་ལུགས་ད་ག་རང་གི་ཨ་ནི་བརྡ་ཆད་བེད་སྤྱོད་བཏང་བྱས་འདུག་སེ་བྲིས་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་གི་ཆབ་སྲིད་དང་ཨ་ནི་འབྲེལ་ཡོད་ཀྱི་དཔེར་ན་ད་དབྱིན་ཇིའི་གི་ཐ་སྙད་དེ་ཚོ་ཡིན་པ་ཡིན་ན་ང་རང་ཚོ་གོ་བ་བོད་སྐད་ལས་ཅིག་མང་པོ་ཅིག་ག་རེ་ཟེར་རག་གི་མེད་པ། དེ་འདྲ་འདུག་དཔེར་ན་དེ་དབྱིན་ཇིའི་ནང་ལོགས་ལ་ཌི་པི་ལོ་མེ་སི་ལབ་དང་པོ་ལི་སི་ལབ་དང་པོ་ལི་ཊིག་སི་ལབ་དང་སི་ཊ੍་རེ་ཊི་ཇི་སི་ཊི་རེ་ཇི་སི་ཊེ་ཊི་སི་ཊིག་སི་ཟེར་བ་དེ་ཚོ་ག་རེ་ཟེར་ན་ཚིག་འདྲ་བོ་འདྲ་བོ་རེད་བ། ད་བོད་སྐད་ལ་བསྒྱུར་དུས་ཙམ་པ་ག་རེ་ཟེར་ན་ཅིག་གི་ག་རེ་ཟེར་སྲིད་ཇུས་དང་ཡང་ན་ཐེ་ཇུས་དང་ཟེར་དེ་འདྲ་ཅིག་བསྒྱུར་བཞག་ད་དབྱིན་ཇིའི་གི་ཁོ་རང་གི་ཐ་སྙད་ལ་ཕ་ཡི་ནང་ལོགས་ལ་དེ་ཚོ་དོན་དག་ལོགས་ཀ་ལོགས་ཀ་ཅིག་ཡོད་བསྡད་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་དཀའ་ལས་གཅིག་བྱས། གཉིས་པ་དེ་ཨ་ནི་ཅིག་གི་དེ་རྩོམ་གྱི་མ་བྲིས་པའི་གི་བརྒྱུད་རིམ་ནང་ལོགས་ལ་ཅིག་ལོ་རྒྱུས་ཀྱི་ཨ་ནི་གནས་ཚུལ་བྱུང་བ་དེ་མཁོ་སྒྲུབ་བྱས་ནས་འདི་བང་བསྒྲིགས་ནས་བཞག་པ་མ་ཡིན་པའི་གི་ཐོག་ནས། ལོ་རྒྱུས་ཀྱི་ཨ་ནི་ཅིག་གནས་ཚུལ་བྱུང་རྒྱུ་ཅིག་མ་ཤེས་ཀྱིན་ཤེས་ཀྱིན་ལས་དེའི་རྒྱབ་ལོགས་ལས་ལྟ་ཚུལ་དང་མི་གི་བསམ་བློ་འཁྱེར་སྟངས་དང་ཨ་ནི་རིག་གཞུང་གི་རྒྱབ་ལྗོངས་ཀྱི་གནད་དོན་ག་རེ་ག་རེ་ཡོད་མེད། ལྷག་པར་དུ་ད་ཆབ་སྲིད་ཀྱི་དེ་གི་དཀའ་རྙོག་ཟེར་ན་གནད་དོན་ག་རེ་ག་རེ་ཡོད་མེད་ཀྱི་ཅིག་གཞུང་ལུགས་ཀྱི་རྒྱབ་རྟེན་ཅིག་ག་རེ་ཟེར་རྒྱབ་རྟེན་ནེམ་བྱས་ད་གཅིག་གི་རྗེས་ལ་གཅིག་ནེམ་བྱས་འདུག་སེ་བྲིས་བཞག་རྒྱུ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཅིག་གི་བསྒྱུར་བའི་སྐབས་སུ་ཡིན་ནའི་ལས་སླ་བོ་ཅིག་འདུག་སེ་བྱས་ནས་བསྒྱུར་ཆོག་ཆོག་མེད་ཙང་ཨ་ནི་ངས་ད་ཀློག་པའི་རྗེས་ལ་ཨ་ནི་དེ་ནི་ཚིག་དེ་ཚོ་གནད་འགག་ཆེ་ཆེ་ཆེ་དེ་ཚོ་ག་རེ་རེད་འདུག་དེ་ཚོ་ཅིག་ལྟ། དེ་ནི་ཡང་ག་རེ་ཟེར་ན། ད་འདི་འདུག་སེ་དེབ་ཁོ་རང་ནང་ལོགས་ལ་གང་ལྟར་སྔོན་མ་གི་རྒྱ་གར་གྱི་སྤྱི་བཏང་གི་རྩོམ་པ་པོ་གི་གཤིས་ཀ་དེ་ག་རེ་རེད་འདུག་ཟེར་ན། གནའ་རབས་རྒྱ་གར་གྱི་རྩོམ་པ་པོ་གི་གཤིས་ཀ་དེ་དཔེ་དེ་ཚིག་ཉུང་ལ་དོན་མང་བ་ཟེར་དེ་བྲིས་ཡས་ཀྱི་འབད་བརྩོན་ཞེ་པོ་ཅིག་བྱེད་ཀྱི་འདུག་ཁ་ཤས་ཅིག་ང་རང་ཚོ་ཚུར་ཕྱོགས་ལས་ཅིག་དབྱིན་ཇི་དང་དེ་འདྲ་དེ་བྲིས་བཞག་རྒྱུ་དེབ་གཅིག་བརྩིས། ལེའུ་གཅིག་བརྩིས་དེ་ཚོ་ཁོ་ཚོས་དེ་ནས་རྩོམ་པ་པོ་ཁོ་རང་གིས་རྦད་དེ་ག་རེ་ཟེར་ར། དུམ་མཚམས་གཅིག་གཉིས་ནང་ལོགས་ལ་གནས་ཚུལ་དེ་ཚོ་བསྟན་བཞག་ཡ་བཟོ་འདྲ། བྱས་འདི་ཡིན་ཙང་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་ཤེས་དགོས་འདུག་ཡོད་པ་དེ་ད་ང་རང་གིས་ཧ་གོ་རེད། བོད་སྐད་མ་བསྒྱུར་སྔོན་ལ། བྱས་འདི་ཡིན་དེ་ནི། ངས་དེ་འདྲ་བདག་ཉིད་ཆེན་པོ་གྷན་དྷི་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅིག་ལོ་རྒྱུས་རྣམ་ཐར་དེ་ཚོ་ཐུག་ཚེ་ཀློག་ཡ་འགོ་བཙུགས་པ་ཡིན། ད་དེབ་དེ་ཀློག་ཨ་ནི་དེབ་དེ་ལམ་སང་བསྒྱུར་ནས་བསྒྱུར་ཐུབ་ཡ་མེད་པ་སོང་ཙང་ཨ་ནི་དེ་འདྲ་ངས་གྷན་དྷི་ཇི་གི་དཔེར་ན་ཅིག་My Story Experiment with the Truth ལབ་ཡ་ཅིག་ཡོད་རེད་བ། འོ་དེ་དང་ཨ་ནི་ད་ནང་བཞིན་གྱི་དེ་འདྲ་Hind Swaraj། འདི་ཚོ་རེད། ཨ་ནི་ད་འདི་མིན་པའི་གི་ད་གན་དྷི་ཇི་གི་གསུང་འབུམ་ཁོ་རང་དེབ་མང་པོ་ཡོད་རེད། འོ་འདི་ཚོ་དེ་གནས་སྐབས་ཐོབ་འབྲེལ་བ་འབྲེལ་ཡོད་ག་འདྲ་ག་འདྲ་ག་འདྲ་འདུག་ལེའུ་ནང་ལོགས་ལ་འབྲེལ་བ་ག་འདྲ་ག་འདྲ་དེ་འདྲའི་གི་དེབ་དེ་ཚོ་ཆ་ཚང་ཅིག་ངས་བསྐྱར་སྦྱོང་བྱས། ཅིག་བསྒྱུར་གྱི་ཡོད་པ་ཡིན་ན་རེད། ཨ་ནི་ད་རིང་པོ་དེབ་ཅིག་བསྒྱུར་གྱི་ཡོད་པ་ཡིན་ན་རེད། གང་ལྟར་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་ལ་ང་ཚོ་ཏོག་ཙམ་ད་ཉམས་ཞིབ་བྱས། ཨ་ནི་རྒྱབ་ལྗོངས་ཀྱི་ཡིན་གཅིག་ང་ཚོ་གང་དེབ་ལག་པ་དུ་ལག་པ་ལ་རག་རྒྱུ་དེ་ཀློག་ཨ་ནི་དེ་བསྒྱུར་བ་མ་ཡིན་པ། ད་ག་ནང་བཞིན་དཔེ་བྱས་ན་རྩོམ་ཡིག་འདྲ་བོ་ཅིག་བསྒྱུར་བ་ན་རྩོམ་ཡིག་དེ་ཀློག་ཨ་ནི་རྩོམ་ཡིག་དེ་ལམ་སང་བསྒྱུར་བཞག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་བྱས་ཙང་གཙོ་བོ་དེ་ཨ་ནི་རྩོམ་ཡིག་དེ་བྲིས་པ་པོ་བྲིས་མཁན་དེ་སུ་རེད། དེ་གི་རྩོམ་པ་པོ་གི་ལོ་རྒྱུས་ལྟ་ཡས་ཤེས་ཐབས་བྱེད་ཡས། ཨ་ནི་ད་ག་ནང་བཞིན་གྱི་རྩོམ་དེ་བསྒྱུར་བ་ཡིན་ན་རྩོམ་པ་པོ་དེ་གི་ཨ་ནི་ཅིག་གཞི་བཞག་ས་གི་གནས་ཚུལ་ག་རེ་ག་རེ་ག་རེ་རེད་འདུག་དེ་ཚོ་ལ་ཕར་ཉམས་ཞིབ་བྱེད་ཡས་དེ་ད་དཔེ་མི་སྲིད་པའི་གནད་འགག་དང་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཇི་ཙམ་གྱི་རྒྱབ་ལྗོངས་ཀྱི་གནས་ཚུལ་ལ་རྒྱུས་ལོན་བྱས་པ་དེའི་ཚད་ཀྱིས་ཨ་ནི་ང་རང་ཚོ་བོད་སྐད་ལ་ཚུར་ཁ་གསལ་བོ་དང་ཨ་ནི་བརྗོད་བདེ་བོ་ཅིག་ཐུག་ཚེ་བསྒྱུར་ཐུབ་པ་དེ་འདྲ་ཡོང་གི་འདུག་བྱས་ཙང་འདི་ཚོ་ད་གནད་དོན་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་བྱས། ཨ་ནི་དེ་ནས་ད་ངས་འདུག་བྱས་བྱས་གང་ལྟར་སློབ་སྦྱོང་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་ནས་ཞར་དང་ཞོར་ལ་འདུག་ཚེ་འདི་བསྒྱུར་རེད། ཨ་ནི་བསྒྱུར་ནས་ག་རེ་ཟེར་ན། དེའི་གི་ད་དམིགས་ཡུལ་འདྲ་བོ་དེ་གི་དང་པོ་དེ་ད་དེའི་ལོ་རྒྱུས་དེ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དེ་ནང་ལོགས་ལ་ད་བརྗོད་བྱ་ཅིག་ཡོད་རེད་བ། བརྗོད་བྱ་དེ་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་ཐོག་ལ་ཨ་ནི་མི་རྒྱལ་ཁབ་གཉིས་དང་ད་རྒྱལ་ཁབ་གཉིས་རེད། ཨ་ནི་མི་རིགས་ཀྱི་རྒྱལ་ཁབ་སོ་སོ་དེ་རྒྱལ་ཁབ་དེ་གཉིས་ཀྱི་མི་རིགས་ཀྱི་ཨ་ནི་ཆབ་སྲིད་ཀྱི་དཀའ་རྙོག་གཙོ་བོ་གྱུར་བའི་གི་ད་སྤྱི་ཚོགས་ཀྱི་དཀའ་ངལ་དེ་ཚོ་ཨ་ནི་སེལ་ཡས་ལ་ཨ་ནི་ཐབས་ལམ་ག་རེ་བེད་སྤྱོད་བཏང་ཡོད་རེད། ཨ་ནི་ཐབས་ལམ་འདི་བེད་སྤྱོད་བཏང་བའི་ཐོག་ནས་གྲུབ་འབྲས་ག་ཚོད་ཐོན་ཡོད་རེད། འདི་ལ་ཨ་ནི་ཅིག་རྒྱལ་སྤྱི་རེད། ཡང་ན་རྒྱལ་ནང་རེད། ཨ་ནི་ད་ག་ནང་བཞིན་གྱི་དེ་འདྲའི་གི་ཐོག་ནས་རྒྱབ་སྐྱོར་འདྲ་བོ་ག་འདྲ་རག་ཡོད་རེད། ཨ་ནི་འདི་ཚོ་གནད་འགག་ག་ཚོད་ཆགས་ཀྱི་ཡོད། འོ་དེ་འདྲའི་སྐོར་ལ་རང་ལས་རེད། བྱས་འདིའི་ནང་ལོགས་ལ་དེ་འདྲ་ཅིག་ཆབ་སྲིད་རང་གི་ཐོག་ལ་ད་སྐུ་ལས་ག་ཚོད་སྐུ་མདུན་གྱི་སྐུ་ལས་ག་ཚོད་བསྐྱོན་ཡོད་མེད། བདག་ཉིད་ཆེན་པོ་གྷན་དྷི་གི་ཨ་ནི་ཅིག་འདི་དང་འདྲ་མཚུངས་ཀྱི་ད་ཅིག་བདག་ཉིད་ཆེན་པོ་གྷན་དྷི་གི་ཨ་ནི་རྣམ་ཐར་མཛད་པ་ག་འདྲ་ཡོད་མེད། ད་དེ་ཅིག་ཚུར་མཚུངས་བསྡུར་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་ནས་འདུག་སེ་བྱས་ནས་བྲིས་པ་དེ་འདྲ་ཅིག་རེད་ཤག་བྱས་ད་འདི་ཡིན་དུས་དེ་འདྲ་སྐུ་མདུན་གྱི་ཨ་ནི་མཛད་རྣམ་གཞན་མ་དང་མ་འདྲ་བ་གི་དེའི་ནང་ལོགས་ལ་ད་སྐུ་མདུན་གྱི་ཆབ་སྲིད་རང་གི་བོད་ཀྱི་གནད་དོན་དེ་ཨ་ནི་ཆབ་སྲིད་ཀྱི་དཀའ་རྙོག་ཅིག་ཡིན་དུས་ཨ་ནི་ཆབ་སྲིད་རང་གི་ཐོག་ལ་ད་རྒྱལ་སྤྱིའི་ནང་ལོགས་ནས་རྒྱབ་སྐྱོར་རག་ཡས། ཨ་ནི་བོད་རང་གི་ཨ་ནི་ཅིག་ག་ཚོད་དཀའ་ངལ་སེལ་ཡས་ལ་ཐབས་ལམ་ག་འདྲ་ཅིག་བསྟེན་དགོས་ཀྱི་ཡོད་མེད། དེ་ལ་ཨ་ནི་ཅིག་རྒྱ་ནག་ལ་ཡིན་ན་ཨ་ནི་ཕར་འབྲེལ་བ་ག་ཚོད་གནང་ཡོད་མེད། ཨ་ནི་མཐོ་དམན་ཆ་ལ་ཨ་ནི་རྒྱལ་སྤྱིའི་ནང་ནས་ཨ་ནི་ཅིག་བོད་ཀྱི་གནད་དོན་ལ་ལྟ་སྟངས་འདྲ་བོ་ག་འདྲ་ཡོད་མེད། ཕྱིས་སུ་འགྱུར་བ་ག་འདྲ་ག་འདྲ་ག་འདྲ་ཞིག་ཕྱིན་ཡོད་མེད། ཨ་ནི་ཅིག་འགྱུར་བ་ཕྱིན་ཡས་དེ་ཚོ་ཡིན་ན་རྒྱུ་མཚན་རྒྱལ་སྤྱིའི་ནང་ལོགས་ལ་ཆབ་སྲིད་ཀྱི་ཨ་ནི་འཕོ་འགྱུར་དེ་འདྲ་ག་འདྲ་ག་འདྲ་ག་འདྲ་ཞིག་བྱུང་ཡོད་མེད། འོ་དེ་འདྲ་རེད་ཤག་བྱས་ཙང་དེ་འདྲའི་གི་ཐོག་ལ་འདུག་སེ་བྱས་ནས་ཞིབ་ཚགས་ཀྱི་ཉམས་ཞིབ་བྱས་ནས་བྲིས་པ་ཅིག་འདུག་སེ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་ཨ་ནི་ཅིག་དེ་འདྲ་དེའི་ནང་ལོགས་ལ་ད་ཅིག་ལོ་རྒྱུས་ཀྱི་ཐོག་ལ་ཡིན་པ་ཡིན་ན་ནི། དེ་འདྲ་གོང་ས་མཆོག་གི་ད་མཛད་རྣམ་གཞན་མ་དང་ཏོག་ཙམ་མ་འདྲ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཉམས་ཞིབ་བྱེད་ཡས་ཀྱི་འདི་ནང་ལོགས་ལ་དཔྱད་གཞིའི་ཡིག་ཆ་དེ་ཚོ་ཡིན་པ་ཡིན་ན་དབྱིན་ཇི་རང་ལ་ཡོད་རྒྱུ། ཨ་ནི་དབྱིན་ཇི་ནང་ལོགས་ལ་ད་ཡིག་ཆ་རྒྱལ་སྤྱིའི་ནང་ལོགས་ལ་ག་ད་ཅིག་ཡིག་ཆ་མང་པོ་ཞེ་པོ་ཅིག་ལ་ཨ་ནི་གཞི་བཞག་བྱས་འདུག་སེ་བྲིས་པ་དེ་འདྲ་ཅིག་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ངས་ད་ཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ཡིན་དུས་སོ་སོ་གི་དེབ་དང་པོ་ཅིག་བསྒྱུར་དུས་ཨ་ནི་གོང་ས་མཆོག་གི་བཀའ་དྲིན་རྗེས་སུ་དྲན། ཨ་ནི་སོ་སོའི་ངོས་ནས་ད་གང་ལྟར་ཅིག་བོད་ཀྱི་སྐད་ཡིག་དང་དེ་འབྲེལ་གྱི་རིག་གཞུང་ཐོག་ལ་ད་ག་ནས་ཞབས་ཕྱི་འདྲ་བོ་ཅིག་ཆུང་ཆུང་ཅིག་ཞུ་ཡས་གནད་དོན་གཉིས་རེད། ཨ་ནི་གནད་དོན་གསུམ་པ་དེ་རྩོམ་པ་པོ་གཉིས་ཨ་ནི་དགུང་ལོ་བགྲེས་པོ་ཞེ་པོ་ཅིག་ཡིན་པ་དང་། ཨ་ནི་ལྷག་པར་དུ་ད་བོད་དོན་ལ་ཨ་ནི་ང་རང་ཚོ་བོད་པ་ལས་དང་ལྷག་ཙམ་གྱི་ཤ་ཚ་ཡོད་རྒྱུ་གི་མི། ཨ་ནི་དེ་ནི་གུ་ཇུ་ར་ཏི་ལ་ཡོད་རྒྱུ་གི་བོད་རིགས་ཀྱི་སློབ་མ་ཡོད་རེད། སློབ་མ་ཚོ་གིས་ད་ཅིག་ལས་འགུལ་སྤེལ་ཡས་ཡིན་ན་རེད། ད་དེ་དེ་མ་བདེ་སྡུག་འདྲ་བོ་ཅིག་ཞུ་དགོས་ཡིན་ན་ལམ་སང་ཨ་ནི་སྤོ་དང་རྨོ་མོ་ལ་འདུག་སེ་ཞུ་ཡས་ཡོད་ཀྱི་གང་ལྟར་དེ་འདྲས་ཀྱི་རྒྱབ་སྐྱོར་གནང་བསྡད་མཁན་ཅིག་ཡིན་དུས། ད་འདུག་ཟེར་བྱས་ཚེ་གང་ལྟར་བཀའ་དྲིན་དྲན་གསོ་རྗེས་དྲན་ཡོང་ཡས་ཀྱི་ཆེད་དུ་ངས་འདུག་ཟེར་བོད་ཡིག་ལས་འདུག་ཟེར་བསྒྱུར་རེད། གི་བསྒྱུར་གླ་དང་དེ་འདྲ་ངས་གང་གནང་ཡོད་མ་རེད། དེ་བསྒྱུར་གླ་གནང་ཡོད་མ་རེད། ཨ་ནི་དང་བླངས་རང་གི་ཐོག་ནས་ད་སྐུ་མདུན་གྱི་ཅིག་མཛད་རྣམ་རེད། ཨ་ནི་གཉིས་ལྡན་ནས་ད་གང་ལྟར་རྩོམ་པ་པོ་གཉིས་དེ་བོད་དོན་ཐོག་ལ་ཤ་ཚ་གནང་མཁན་ཅིག་ཡིན་ཙང་། ཨ་ནི་འདུག་ཚེ་ད་དང་བླངས་རང་གི་ཐོག་ལ་འདུག་ཚེ་བསྒྱུར་བ་ཅིག་རེད། བྱས་ཙང་འདི་ཡིན་དུས་ཙམ་པ་ད་འདིའི་ནང་ལོགས་ལ་དེ་འདྲ་བརྗོད་བྱ་ལ་བསམ་བློ་བཏང་བ་ཡིན་ན། འདི་རེད། ལེའུ་16་ཡོད་རེད། ཨ་ནི་ལེའུ་16་ནང་ལོགས་ནས་ཨ་ནི་ཅིག་ད་ལེའུ་དཔེ་བྱས་ན་ལེའུ་དང་པོ་དེ་གནས་བརྟན་ལབ་ཡ་དེ་རེད། ད་གནས་བརྟན་ཟེར་དུས་ཙམ་པ་གང་ལྟར་བོད་ཀྱི་གནས་བརྟན་དེ་ལ་གོ་གི་ཡོད་རེད་བ། གནས་བརྟན་ཟེར་ཡ་དེ་ཨ་ནི་དབྱིན་ཇི་ནང་ལ་ཨི་ཤུ་ལབ་ཀྱི་འདུག་ཨ་ནི་གནས་བརྟན་ཟེར་ཡ་དེ་ག་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད། གནས་བརྟན་ཟེར་བ་དེ་ཨ་ནི་ད་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་ཡོད་ན་ནི་དཀའ་ངལ་དེ་ག་འདྲ་ཞིག་སེལ་དགོས་ཀྱི་ཡོད་རེད། དེ་སེལ་ཡས་ལ་ནི་ཐབས་ལམ་འདྲ་བོ་བསྟེན་སྟངས་མི་འདྲ་བ་ག་འདྲ་ག་འདྲ་ག་འདྲ་ཡོད་རེད། འོ་དེ་འདྲའི་གི་སྐོར་ལ་འདུག་སེ་གླེང་བསླངས་པའི་གི་ཐོག་ནས་ཨ་ནི་ཅིག་དེ་འདྲ་གོང་ས་མཆོག་གཙོས་པའི་གི་ཨ་ནི་བོད་མི་མང་པོ་ཅིག་བཙན་བྱོལ་ལ་འདུག་སེ་བྱས་ནས་བྲོས་བྱོལ་ལ་ཕེབས་པ། ཨ་ནི་དེ་ཨ་ནི་ག་རེ་ཟེར་ན་བྲོས་བྱོལ་ལ་ཕེབས་ཡས་དེ་ཨ་ནི་གདམ་ག་ཉག་གཅིག་ཡིན་པ། ཨ་ནི་དེ་ནས་ཅིག་བཙན་བྱོལ་ལ་ཕེབས་གྲུབ་པའི་གི་རྗེས་ལ་དེ་འདྲ་ཅིག་UNO་ཡོད་རེད་བ། མཉམ་འབྲེལ་རྒྱལ་ཚོགས་ལ་ཅིག་འབྲེལ་བ་བྱས་བྱས་ཨ་ནི་དེ་ཚོ་ཐོག་མའི་འབྲེལ་བ་ག་འདྲ་བྱས་རེད། འབྲེལ་བ་བྱེད་པའི་ནང་ལོགས་ནས་མཐའ་མ་དེ་ཨ་ནི་འབྲེལ་བ་དེ་ཅིག་ནུས་པ་མེད་པ་ཅིག་ཆགས་སྟངས་དེ་ག་འདྲ་ཅིག་ཆགས་ཡ་རེད། དེ་རེད། དེའི་གི་རྗེས་ལ་ཨ་ནི་ང་རང་ཚོའི་གི་དེ་འདྲ་ཅིག་དེ་འདྲ་དེ་ཡོད་རེད་བ། བསྟན་སྲུང་དང་བླངས་དམག་གི་ཨ་ནི་དེ་འདྲ་ཅིག་གློ་ནས་ཨ་ནི་གློ་མུ་སི་ཐན་ནས་ཨ་ནི་ཅིག་གི་ཕར་རྒྱ་དམག་གི་དམག་རྒྱག་ཡས་དང་། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་དེ་ཚོ་ག་ཚད་ཅིག་བརྒྱབ་ཐུབ་ཡ་རེད། དེ་ནི་མཐའ་མ་དེ་ཨ་ནི་གནས་སྟངས་འདྲ་བོ་ག་འདྲ་ཅིག་ཆགས་ཡོད་རེད། འདི་འདྲས་ཀྱི་འཕོ་འགྱུར་དེ་ཨ་ནི་གནས་སྟངས་ཆགས་ཡས་དེ་ག་འདྲ་ཅིག་ཆགས་རེད། དེ་འདྲས་རེད། ཨ་ནི་དེ་ནི་ད་དེ་གི་མཇུག་མཐིལ་ངེས་དེ་འཐབ་རྩོད་ཀྱི་མཇུག་མཐིལ་ངེས་དེ་ཨ་ནི་དེ་ནི་ཅིག་གཞོན་ནུ་ལྷན་ཚོགས་ཀྱི་ནི་ཅིག་རང་བཙན་གྱི་ཐོག་རང་བཙན་གྱི་ལྟ་གྲུབ་འཁྱེར་བའི་གི་ཐོག་ནས་ཨ་ནི་བཙན་བྱོལ་ནང་ལོགས་ལ་ག་ཚད་ཅིག་འཐབ་རྩོད་ཀྱི་ཁ་ཕྱོགས་སྣེ་ཁྲིད་ག་འདྲ་ཅིག་བྱས་ཡོད་རེད། འོ་དེ་འདྲའི་གི་ད་གང་ལྟར་དེ་འདྲ་འདི་ནི་མ་ད་ཅིག་འཕོ་འགྱུར་འགྲོ་སྟངས་དེ་འདུག་སེ་བྱས། ཨ་ནི་དེ་ནས་རྒྱལ་སྤྱིའི་ནང་ནས་ད་བོད་པ་ལ་ཅིག་ལྟ་སྟངས་འགྲོ་དེ་ལིང་དེ་མི་འདྲ་བ་དེ་ཆགས་ཡས་དེ་ཨ་ནི་ཅིག་གི་ནོ་བེལ་ཞི་བདེའི་གཟེངས་རྟགས་རག་ཚར་བའི་གི་རྗེས་ལ་འདུག་སེ་ཨ་ནི་ཆགས་པ་ཡིན་པ། ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་རག་ནས་ཨ་ནི་བོད་ཅིག་ད་དེ་ནོ་བེལ་ཞི་བདེའི་གཟེངས་རྟགས་རག་སྟངས་དང་ཨ་ནི་དེའི་བར་ལ་ཨ་ནི་གནས་ཚུལ་ག་རེ་བྱུང་ཡོད་རྒྱུ་དེ་ཚོ་ཞེ་པོ་ཅིག་བྲིས་ཡོད་རེད། ཨ་ནི་དེ་ནི་ད་ནོ་བེལ་ཞི་བདེའི་གཟེངས་རྟགས་རག་ཚར་བའི་རྗེས་ལ་ཨ་ནི་ལྟ་སྟངས་དེ་ཚོ་ལ་རྦད་དེ་ཕྱོགས་མང་པོ་ཅིག་ནས་ཨ་ནི་བོད་ཀྱི་གནད་དོན་ངོས་འཛིན་བྱེད་སྟངས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཏཱ་ལའི་བླ་མ་ཟེར་བྱས་རྗེས་ད་མཚན་གནས་ལ་ཨ་ནི་རྒྱལ་སྤྱིའི་ངོས་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ལྷག་པར་མི་མང་གི་ངོས་ནས་ཨ་ནི་ངོས་འཛིན་བྱེད་སྟངས་དེ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་པ། དེ་དང་ཞི་བདེའི་གཟེངས་རྟགས་ཨ་ནི་རི་བི་ཡེ་སེར་ཟེར་བཅུག་ཚེ་དེ་འདྲ་རེད། དེའི་རྗེས་ནས་ཨ་ནི་ད་ཅིག་གི་དབུ་མའི་ལམ་གྱི་ཐོག་ལ་ཕེབས་ཡས་ཀྱི་ཨ་ནི་ཁ་ཕྱོགས་ཀྱི་ཐོག་ནས་ཨ་ནི་དེ་འདྲ་ཞི་བའི་དོན་ཚན་ལྔ་དང་ཨ་ནི་དེ་ནི་མ་བྱས་རྗེས་ད་གང་ལྟར་རིམ་པས་ཀྱི་ཨ་ནི་འཕོ་འགྱུར་ག་འདྲ་དེ་འགྲོ་ཡོད་མེད་དང་དེ་འདྲ་བྱས། དེ་འདྲའི་གི་ཐོག་ནས་གང་ལྟར་ད་སྤྱི་ཡོངས་ཀྱི་ཨ་ནི་དེའི་ནང་ལོགས་ལ་བརྗོད་བྱ་སྙིང་པོ་དེ་ག་རེ་ཟེར་ན་ནི། ༸གོང་ས་མཆོག་གིས་ད་བཙན་བྱོལ་ལ་ཕེབས་བྱས་ཨ་ནི་བོད་དོན་གྱི་བདེན་མཐའ་གསལ་གྱི་ཆེད་དུ་ད་སྐུ་ལས་ག་ཚོད་ཅིག་བསྐྱོན་ཡོད་མེད། ཨ་ནི་དེ་འདྲའི་འདི་ཨ་ནི་ད་ཆབ་སྲིད་ཀྱི་གནད་དོན་རང་གི་ཆབ་སྲིད་ཀྱི་ད་དཀའ་རྙོག་ནང་ལོགས་ལ་ཨ་ནི་དཀའ་རྙོག་ཆེན་པོ་ཅིག་ཡིན་ཏེ། ཨ་ནི་དེ་འདྲའི་གི་ད་ཆབ་སྲིད་རང་གི་ཐོག་ནས་དཀའ་ངལ་དེ་སེལ་བའི་སྐབས་སུ་དེ་ལ་རྒྱལ་སྤྱིའི་རྒྱལ་ནང་གི་ད་ལྟ་སྟངས་དང་ཨ་ནི་སྐབས་དེ་དུས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་རག་སྟངས། ཨ་ནི་རྒྱབ་སྐྱོར་མ་རག་པ་ན་ག་རེ་བྱས་རག་ཡོད་མ་རེད། འོ་དེ་འདྲའི་གི་སྐོར་ལ་ད་ཞིབ་ཕྲ་ཉམས་ཞིབ་བྱས་ནས་འདུག་ཚེ། བྲིས་པའི་ཨ་ནི་ལེའུ་16་ཡོད་རྒྱུ་གི་ཚུགས་ཚེ་དེབ་ཅིག་ཆགས་ཀྱི་ཡོད་རེད། བྱས་འདི་རེད། ཨ་ནི་གཉིས་དེ་འདྲ་འདི་འདི་ལ་ལྷན་ཐབས་ཀྱི་ཚུལ་དུ་ཡིག་ཆ་མང་པོ་ཅིག་དབྱིན་ཇི་ནང་ལ་ཡོད་རྒྱུ་མང་པོ་ཅིག་ངས་ཐུགས་ཚེ་བོད་སྐད་ལ་ཐུགས་ཚེ་བསྒྱུར་ཡོད་རེད། བསྒྱུར་ཨ་ནི་ག་ནས་བྱས་ཨ་ནི་འདི་ནི་མཐའ་མ་དེ་དབྱིན་ཇི་ནང་ལོགས་ལ་མེད་སྐྱོ་གི་ཡང་ཅིག་ཕྱིས་སུ་དེ་འདྲ་ང་ལ། 1960་ནས་བྱས་རྗེས་ཨ་ནི་ཅིག་ 2014་བར་གྱི་ཨ་ནི་གནས་ཚུལ་དེ་འདྲ་ཅིག་འདུག་ཟེར། 2016་བར་གྱི། 2016་བར་གྱི་ཨ་ནི་གནས་ཚུལ་འདུག་ཟེར་བྱས་ནས་ཕྱོགས་བསྡུས་ཀྱི་ཐོག་ནས་ཅིག་བྲིས་པ་ཅིག་འདུག་ཟེར། རྩོམ་རིང་པོ་ཅིག་ང་ལ་ཚུར་བཏང་སོང་། བྱས་དེ་ངས་དབྱིན་ཇི་ནང་ལོགས་ལ་དེབ་ནང་ལོགས་ཡོད་མ་རེད། ཨ་ནི་བོད་ཡིག་ནང་ལོགས་ལ་ཚུར་བསྒྱུར་ནས་ཨ་ནི་བོད་ཡིག་གི་དེ་འདྲ་ངས་བསྒྱུར་རྒྱུ་དེ་ནང་ལོགས་ལ་འདུག་ཟེར་ཁ་སྣོན་བྱས་བྱས་འདུག་ཟེར་ཡིན། བླ་དཀར་ཚོགས་པ་ལ་འཚམས་འདྲི་ཞུ་གི་ཡོད། དེ་ཅི་སྔོན་ལ་བཏང་རྒྱུ་དེ་དང་དེ་འདྲ་དེ་བཏང་རྒྱུ་ནི་དེ་གཅིག་པ་རེད། ཡིན་ནའི་དེ་འདི་དེ་འདྲ་དེ་ངས་བཏང་རྒྱུ་དེ་ལ་དེབ་ཀྱི་ཁ་ཤོག་ཅིག་ཡོད་རེད་བ། འོ་འདི་འདུག་ཨ་ནི་འདི་ཡང་ང་ཚོ་འདི་ཕབ་ལེན་བྱེད་དུས་ཙམ་པ་དེབ་དེ་ཁ་ཤོག་དེ་ཆ་ཚང་ཅིག་ཤར་བསྡད་ཀྱི་འདུག་ཨ་ནི་རྣམ་པ་ཚོ་ལ་ཡང་འདི་ཉིད་འདི་ཕུལ་ཡོད། རྣམ་པ་ཚོ་ག་རེ་ཟིན་ན་འགྲིག་གི་ཡིན། གང་འདི་ལ་ཆ་ཚང་ཡོད་རེད། ད་འོ་འདི་ལ་ཁྱད་པར་དེ་ཁ་ཤོག་དེ་ཡོད་པ་དེ་འདྲ་རེད། དེ་ཅི་སྔོན་ལ་རྙེད་མ་ས། ད་དེ་འདྲ་ཡང་རྙེད་སོང་། ལགས་སོ། ཐུགས་རྗེ་གནང་།